བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ཁ་སང་ང་ཚོ་ནང་ལ་བརྙན་འཕྲིན་གསར་པ་ཅིག་ཉོས་ཡོད་རེད། ཨ་ནི་རྣམ་པ་ཚོ་གཟིགས་ཡོད་འགྲོ། ངེད་ཀྱི་ཡུ་ཊུབ་ནང་བླུགས་ཡོད་ར། ཨ་ནི་བརྙན་འཕྲིན་གསར་པ་དེ་ད་ཁ་སང་ང་ཚོ་ཕ་ནི་LG་ཀམ་པ་ནི་མའི་སོར་ནས་ཉོས་ར། ཨ་ནི་ཕ་ནི་རང་ནས་གར་གའི་མི་བཏང་ཡོང་གི་རེད་ལབ་སོང་ནང་ལ་ཡོ། ཨ་ནི་ང་ཚོ་སེ་ཊབ་བྱས་ལེགས་ར། དེ་གའི་ཚང་མ་བཏང་ཡོང་གི་རེད་ཟེར་ར། ཨ་ནི་ཉི་མ་གཉིས་ནང་སླེབས་ཀྱི་རེད་ཟེར། ད་ཉི་མ་གཉིས་ལབ་དུས་ཨ་ནི་ཁ་སང་སླེབས་སོང་། ཁ་སང་སླེབས་བྱས་བརྙན་འཕྲིན་དེ་གའི་ཚང་མ་ག་རེ་རེད། ཡིན་ནའི་ཡང་ད་ཕ་གིའི་བརྙན་འཕྲིན་ལྟ་ཡ་ལ་ར། ང་ཚོ་སྔོན་མ་ཡིན་ན་ང་ཚོ་ཀེ་བལ་བེད་སྤྱོད་བྱེད་དགོས་ར། ཀེ་བལ་ལབ་དུས་ང་ཚོ་ཅིག་ག་ལབ་དགོས་རེད། ཀེ་བལ་གྱི་གློག་སྐུད་དེ་ཡར་ཕར་ཚུར་འཐེན་བྱས་ནང་ཚང་མ་ལ་ཅིག་ཉི་མ་ཉི་མ་ལྟད་མོ་ལྟ་ཡ་ཡོད་དེ་གི་རེད་བརྗོད་རེད་ཡ། ཨ་ནི་ཕྱིས་སུ་ད་ཀེ་བལ་དེ་བེད་སྤྱོད་བཏང་མཁན་ཞེ་དྲག་ཡོད་མ་རེད། འདིའི་རྗེས་ལ་ཡང་ཌིཤ་ཊི་ཝི་ལབ་ནས་སླ་ང་སྒར་ནས་ཡང་ང་ཚོ་ཅིག་སླ་ང་ཆུང་ཆུང་ནང་དགོས་དགོས་ལ་རེད་ནས་སྒར་ནས་ཡང་སོ་སོ་ཅིག་ཟླ་བ་ཟླ་བ་ལ་དངུལ་རྒྱང་བྱས། ཨ་ནི་ལྟད་མོ་ལྟ་ཡ་བྱོས། འོ་འདི་ཆ་རེད། ནི་ཡང་ང་ཚོའི་འདི་ལ་ཊ་ཊ་སི་ཀའི་འདི་ལས་ཀ་བྱེད་ཀྱི་མི་འདུག་ད་ཡུན་རིང་པོ་འགྲོ་སོང་ལས་ཀ་མ་བྱེད་ནས་ཡོ། ཊ་ཊ་སི་ཀའི་འདི་ག་དུས་ན་གནམ་གཤིས་ལྷགས་པ་ཏོག་ཙམ་བརྒྱབ་པ་ན་ཅིག་ཡོ་ཡ་མི་འདུག་ཡག་པོ་མི་འདུག་ཅིག་ང་ཚོ་རྒྱ་གར་བཟོ་བཅོས་ཀྱི་སྐད་བཏང་བསྡད་ནི་ཡང་ད་དུང་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་ཁོ་ཡོ། འདི་གི་ད་ང་ཚོའི་གི་ད་ལྟ་ནང་འདི་ཕྱོགས་ལ་ཝའི་ཕའི་སྒར་ཡོད་ར། ང་ཚོ་སྐུད་མེད་དྲ་བ་ལབ་ཡོད་ར། ཨ་ནི་སྐུད་མེད་དྲ་བ་འདི་ཕ་གི་དྲ་རྒྱ་དེ་ཕར་ཕྱོགས་བར་དུ་སྙོབ་ཀྱི་ཡོད་མ་རེད། ཁོ་རང་གི་ཅིག་གཡས་གཡོན་འགྲམ་ལ་ནང་འདི་ཚོ་དང་དེ་ཡས་ཕ་སྙོབ་དེ་ག་བར་དུ་སྙོབ་པ་མ་གཏོགས་ཡོ། ཕར་ཕྱོགས་ནང་བར་དུ་ལ་སྙོབ་ཐུབ་མི་འདུག་ཨ་ནི་ཕར་ཕྱོགས་ནང་བར་དུ་མ་སྙོབ་ན་རོ། ཨ་ནི་ང་ཚོ་བརྙན་འཕྲིན་ནང་ལ་རོ། དེ་ག་སོ་ཝའི་ཕའི་དེ་མ་མཐུད་ན་ང་ཚོ་ལྟད་མོ་ལྟ་ཡ་ཡོད་མ་རེད་ད་ཡོ། ཨ་ནི་འོ་དེ་ཡི་རོ་ངེད་ཀྱི་ཐབས་ལམ་ཅིག་རག་སོང་ར། ཨ་ནི་ཕར་ཕྱོགས་བར་དུ་ང་རང་ཚོ་ནང་ཝའི་ཕའི་ད་ག་རང་གི་རོ། ཨ་ནི་དངུལ་ཐོལ་པ་སྤྲད་མ་དགོས་པ་བྱས། ཨ་ནི་དེ་རང་ཅིག་གི་རོ་ང་ཚོ་འཕྲུལ་ཆས་ཅིག་ཉོས་བྱས་རོ། ཐོལ་པ་ཅིག་འཕྲུལ་ཆས་གོང་ཆེན་པོ་མ་རེད་ཤག་རོ། དེ་སྐོར་ལ་ངས་ད་ལྟ་འགྲེལ་བཤད་རྒྱག་གི་ཡིན། འོ་དེ་ཉོས་བྱས་འདི་མཐུད་ནས་ཨ་ནི་ཕར་ཕྱོགས་བར་དུ་ལ་སྙོབ་ཐུབ་ཡས་བྱོས་རོ། འོ་དེ་རེད་རོ་བྱས་རོ། ད་ལྟ་དཔེར་ན་ཆ་བཞག་ན་ང་ཚོ་དེ་ལ་ཝའི་ཕའི་ཟླ་བ་ཟླ་བ་ལ་སྒོར་མོ་400་ག་ཚོད་རེ་ཅིག་རྒྱག་དགོས་རེད་ཡོ། འོ་དེ་400་དེ་ང་ཚོ་ནང་གི་བརྙན་འཕྲིན་བྱས་ང་རང་ཚོ་དེ་མི་དེ་གའི་ཚང་མ་གི་ཁ་པར་ནང་ལ་མཐུད་ཡས་བྱས། ཨ་ནི་ད་ད་ལྟ་རོ་ཆ་བཞག་ན་ང་ཚོ་ཅིག་འཕྲུལ་ཆས་ཅིག་ཉོས་བྱས་ཕར་ཕྱོགས་ཀྱི་བརྙན་འཕྲིན་བར་དུ་མཐུད་བྱས་རོ། ཨ་ནི་ཚང་མ་ཅིག་ཡོད་རེད། ད་དེ་ང་རང་གི་ཐབས་ཤེས་དེ་ད་ག་ལབ་དགོས་རེད། ཕར་ཚུར་གུ་གལ་ནང་ལ་འཚོལ་བྱས་ཡུ་ཊུབ་ནང་འཚོལ་བྱས་ངས་ཤེས་སོང་ར། སྤྱིར་བཏང་ད་ངེད་ཀྱི་ཚོགས་ཞུགས་པ་ག་ལབ་དགོས་རེད། ད་གཟིགས་མོ་གཟིགས་མཁན་མཁྱེན་གྱི་ཡོད་འགྲོ་ར། ད་འདི་སྒང་ལ་ཡོད་ཅིག་གོ་རྟོགས་ཡོད་ཀྱི་ཡོད་འགྲོ། ཡིན་ན་ཡང་ང་རང་ལ་འདི་གོ་རྟོགས་མེད་ཙང་ཡ་ད་གསར་པ་རོ་ཆགས་སོང་ར། ཡ་འདི་གི་ད་ང་རང་ཤེས་པ་དེ་ངས་རྣམ་པ་ཚོ་ལ་ཞུས་བཞག་ན་བསམ་སོང་། ཡ་རྣམ་པ་ཚོའི་ནང་ལ་ཡང་ད་ཅིག་ཁ་སོར་ཝའི་ཕའི་འདྲ་བོ་ཞིག་ཡོད་བྱས་ཡ་ཅིག་ཕར་ཕྱོགས་བར་དུ་ལ་སྙོབ་ཀྱི་མེད་ན་འདི་སྙོབ་པས་ལ་ཡང་ཅིག་ཡ་ཝའི་ཕའི་སླེབས་ཀྱི་མེད་ན་ག་རེ་བྱེད་དགོས་མེད་ཡོ། ཨ་ནི་འོ་དེ་འདྲ་རོ་ཅིག་ཡང་ཅིག་ཕན་ཐོགས་རོ་འབྱུང་གི་རེད་བསམ་བྱས་ངས་འདི་བརྙན་ཐུང་འདི་བཟོ་གི་ཡོད། འདི་སྔོན་ལ་ད་འདི་སྒང་ལ་མ་བཤད་གོང་ལ་ཡོ། རྣམ་པ་ཚོ་ད་ངེད་ཀྱིས་ང་ཚོ་བརྙན་འཕྲིན་ག་པར་སྒར་འདུག་ག་འདྲས་སྒར་འདུག་འདི་སྟོན་གྱི་ཡིན། རྣམ་པ་ཚོ་འདི་ལྷོད་ལྷོད་བྱས་གཟིགས་རོགས་གནང་། འདི་ཡང་། འདི། ऊपर से या क्या से? ཉ་ད་ཡིན་ན་གར་ས་སོ། इसको क्या रिमूव करना पड़ेगा? འདི་ཁ་ཐུག་དེ་མི་འདུག་དེར། འདི་ནང་ཆུ་བརྗོད་དེ་ཆུ་དེ་ཡ་མ་འདི་ཤིན་དེར། ಅದೆಲ್ಲ ಏನಿಲ್ಲ. ಪರವಾಗಿಲ್ಲ. ಪರವಾಗಿಲ್ಲ. ཏག་ཏག་རེད་ཤག་དེ་ཆེ་ཆུང་ཨ་མ། འདི་ལས་ཆེ་ན་ཡ་སྙིང་རྗེ་པོ་མཐོང་ཡ་མ་རེད་ཤག་ད་ཨ་མ། ཁང་པ་ལ་ཕར་ཡོད་འདི་ཏག་ཁང་པ་ལ་ཕར་འདི་ཏག་ཏག་རེད་ཤག་ཆེ་ཆུང་། ལོ་གསར་ཚར་ནས་དེ་ལ་རྩིས། ལོ་གསར་ཚར་ནས་ཁ་ཅིག་ལོ་གསར་མ་སླེབས་གོང་རྩིས་དང་། ལོ་གསར་ལ་ལོ་ན་རོ། ལོ་གསར་མ་སླེབས་གོང་ན། ལོ་གསར་ལོ་ན་ཚར་འགྲོ་བར་ད་ཕྱི་ཟླ་11་རེད་ད། དགའ་ལྡན་ལྔ་མཆོད་ནི། དགའ་ལྡན་ལྔ་མཆོད་ནི་ལོ་ན་ཚར་འགྲོ་བར། ག་རེ། འདི་ང་ཚོ་སྟོང་པ་འདི་རེད། བསྟན་ཤག་བསྟན་ཤོག་ག་རེ་ག་རེ་སྟོན་ལམ་པས། ཨ་ལེ། इसका ཨ་མ། དང་པོ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཅིག་བསྟན་ད་ས་མ་ཡ། ཊི་ཝི་ནང་ཐང་ཤེས། བརྟན་བཞུགས་ཡོད་དོ། གོ་ད་འདི་རེད། ཡ། རེད། བརྟན་བཞུགས་རེད། བསྟན་ཤག་ཨ་མ་བསྟན་ཤག་ག་རེ་ཟ་ཡི། དེ་ཕ་ཡ་བསྟན་ཤག་ཕ་ཡ། སྐྱབས་མཆི། ཊི་ཝི་གསར་པ་ར་ཨ་མ་གི་དང་པོ་རྒྱལ་བ་རིན་པོ་ཆེ་བསྟན་ད་ས། ཡག་པོ་བྱས་ས། ད་འདི་བཙུགས་ཤག་མ་འདི་བཙུགས་ཤག་དེ་སྟོན་ཆ་ཁ་སྟོན་ད། སྙིང་རྗེ་ལ་མ་སྟོན་ད་ཨ་མ་ག་ཅི། ག་ཅི་སྟོན་ཆ། ག་རེ་ཟ་ཡིན། ག་རེ་སྤྲད་སློབ་གྲྭ་ནས། ཁོ་སློབ་གྲྭ་ནས་དེ་དེ་རིང་ཁོང་ཚོ་ཌྲེ་གོན་ཕྲུ་ཊི་ཆག་ཆག་ཁྱེར་ནས་སླེབས་དོ། འོ་འདི་ཟ་གི་ཟ་གི་སླེབས་དེ་ཤ་ད་པ་སུ་ཀི་ད། ད་ཨ་མ་ལ་དེ། རྒྱང་འཛིན་འདི། བེད་སྤྱོད་བཏང་སྟངས་ཤིག་ལབ་དགོས་ཡ་ཨ་མ་ལ། ཡི་གེ་དང་གཅིག་པ་རེད། ཡི་གེ་དང་ཏིས་ཁ་ཁར་ཞིག་ང་ཡུ་ཊུབ་མ་ཞིག་ལྟ་ཤེས་ཀྱི་མེད། ཡུ་ཊུབ་སྟོན་སྟངས་མ་ཤེས་ཀྱི་མེད། གཞན་པ་ལྟ་གི་མེད་མ་ཤེས། དེ་འདྲ་བསྡད་མ་དེ། ཨ་མ་དེ་འདྲ། ད་མ་འདི་ཞིག་ད་དེ་ནམ་རྒྱུན་སྐད་ཆེར་ཆུང་བཏང་ཡ་བྱ་གཅིག་རང་ལེར་ད་ཡ་མ་བུ་དེ་གེར་ཅི་ད་ནམ་རྒྱུན་ན་ཡ་བྱས་མ་བྱས་ཡ་ད་དེ་འདྲ་དེ་ཐེ་བུ་དེ་ཡ་མ་བུ་གེར་དེ། དེ། ཨོ་ཡ་ཡ་ཐེ་ད་ནེ་མེ་མར་ད་ཡ། ཨོ་ད་དེ་སྐད་ཆེར་འདྲེར་ཨོ་ད་མ་ཐེ། ཨོ་ད་དེ་མ་ཐེ་ན་སྐད་ཆུང་འདྲེར་མ་ཐེ། མ་ད་དུ་ཐེ་ཐེ་དེ། ཨོ་ཡ་ཡ་ཐུ་བེད་མེ་སིས། ཨ་གཅིག་ཨོ། ཨ་མ་ད་ཡག་ལ་དེ། ཨ་ཁུ་ག་འགྲོ་ས་ཨ་ཁུ་ད་ག་ཤོད་ལོ་ད། ཨ་འདི་ད་ཨ་འདི་ཧ་ཧོ་ས་མ་དེ་ཨེ་འདྲ་འདྲ་རེད་མ་མ་ཨེ་འདྲ་ནེ་མེད་མ་མ། ཡ་ཨེ་འདྲ་འདྲ། ཨ་འདི་རེད་ཨ་ནི་གཞན་པ་ཏི་པ་རེ་ད་སེ་དེ་འདི་ད། ཤེས་ཤིང་ཡ། ཨ་ནི་བེག་འགྲོ་དེ་དེ། འདི་གཅིག་པར་ཏི་བི་དེ་མོ་དེ་ཨ། བེག་འགྲོ་ནི་འདི་རེད་ནམ་རྒྱུན་གཅིག་པར་ཨ་ད་རང་རེད་ཨ་ནི་གཞན་པ་ཡོད་མ་རེད། ཨ་ནི་འདི་གི་ཅིག་ག་རེ་འདི། འདི་སྟོན་འོ། སྟོན་དགོས་ལ་ན། འདི་ཚོ་སྟོན་ན། ག་འདི་ཚོ་སྟོན། དེ་མོ་ལོགས་ཀ་རེད་དོ་ཨ་ནི་དང་པོ། ད་བེག་རྒྱུ་ད། བེག་རྒྱུ་ད། ཚང་མ་བེག་རྒྱུ། བེག་རྒྱུ། བེག་རྒྱུ། ད་དུང་བེག་རྒྱུ། ཨོ་ཡ། ཨ་ནི། ད་འདི་ནེམ་ན་ར་འདི་བ་དེ་ཤོག་ཨེག་ཛིཊ་བ་དེ་ཨོ་འདི། བ་དེ་ཨོ་ནེམ་ཀི་མ་ནེམ། ཀི་མ་དེ། ཨོ་ཡ། ད་དེ་ལས་ས་ད་དེ་དང་། ད་ཡུ་ཊུབ་ཕ་གི་དང་ཕ་གི་དང་། ཕ་ཟུར་དེ་དང་ནང་ཨོ། རེད་རེད། ཕ་གི་ནང་དང་གཅིག་པར། གཅིག་ཨོ་འདིར་ད་ཀི་མ་ནེམ། ཨོ་དེ་ལས་ས། ད་ཕ་ནེམ་དེ་དེ་དེ་ཨོ། ཡང་ཕ་ནེམ་ཡིན་རེད། ད་དེ་མ་ཤོག་ཨ་ནི་ཚེ། འདི་མ་ད་ལྟ་འདི་ནང་ལ་མ་རེད། ད་ལྟ་འདི་ནང་ཊི་བི་གསར་པ་རོ། འདི་ནང་ཁ་ཁུ་ཞིག་ཡུ་ཊུབ་ཨའི་ཌི་བླུགས་ཡོད་མ་ར། ཨའི་ཌི་བླུགས་ས་ནང་འདི་ཤེར། ད་ངེད་ཀྱིས་འདི་ཨའི་ཌི་བཅུག་ས་ཡིན་པ། ཨའི་ཌི་གསར་པ་ཞིག་བཅུག་ཡོད། ད་འདི་ནང་ངེད་ཀྱིས་ཚང་མ་སབ་སི་ཀ་རའིབ་བྱེད་ས་ཡིན། ཨ་མ་ནམ་རྒྱུན་ལྟ་དེ་འཛུལ་ཡ། ཕ་ཆུ་ཟུར་འདི་ཟུར་འདི་ནེམ་ད་དྲུག་དྲུག་ཅིག་ཕ་ཆུ་རི་མོ་འོ་འདི་ཟུར་འདི། མ་རེད། ཕ་འགྲོ་ན་ཕ་འོང་། དེ་ནས་ཕ་རྒྱུད་དང་མཐོང་གི་འོ་དེ། ད་དེ་ནེམ་གོ། ག་དེ་ད་ཡ་ན་དེ་ནས། ད་ལྟ་ཁྱབ་བསྒྲགས། ཡ། ག་རེ་གོ་ཁྱོད། Land of ancient monasteries. དེ་ཤ། དེ་ད་ཨ་མ་གང་དེ། Land of wisdom and mystery. ད་དེ་ང་ཚོ་དེ་ཡ་མ། དེ་ཡ། དེ་ཆུ་ཚོད་དང་དེ་ཞིག་དང་འོ་དེ་ཕ་སྐྱོ་འོ་ད་ད། ཇུ་ལ་ཟེར་ག་ཚོན། སྐྱོ་ཤ། ག་ཅི་སོ་བསྟན་ཤ། ག་རེ་གོ། ག་རེ་གོ་ཝེ། ཁོ་ཅི་ཁར་མང་ཡོད་རྒྱུ་བསམ་ཁོ་ཕའི་ཨ་མ་ཉན་རྒྱུ་ས་ག་ལ། ཡ་ཛ་ག་འགྲོ་ས་ཁོ་ཛ་ཐུ་མེད་ར་ཁ་དེ་བསམ་ཁོ་ཕའི་རྒྱུ་ཟེར། ཡ་ཡ། ག་ཅི་སོ་བསྟན་འཛིན། འགྲོ་ད་འགྲོ། ཨ་མ་ཡིན་སུབ་འགྲོ་འགྲོ། ཤེས་སོ་དེ་ད། ད་རང་རེད་ནེམ་དང་། སྐྱབས་ཆེ་ཞིག་བསྟན་ཆ། བསྟན་ཆ་སྐྱབས་ཆེ་ཞིག་ད། ཐོམ་ཞིག་ཁོ་ཡ། ང་སྐྱེ་ཁོ་ར་ཁོ་བེད་ཁོ་ན། དེ་སྐྱབས་ཆེ་ཞིག་འོ་ད་རྣམ་པ་ཚོ་གཟིགས་སོ། ད་ཕ་གིའི་བརྙན་འཕྲིན་འདི་ལ་ནི་ང་ཚོའི་གི་དྲ་རྒྱ་མཐུད་བྱས་ལྟད་མོ་བལྟས་ཡོད་རྒྱུ་ད་ཚང་མ་ཆགས་བསྡད་ཡོད་རེད། ད་འདི་ག་འདྲས་རེད་ལབ་ན་རོ། འདི་སྔོན་ལ་ད་ང་ཚོ་ནང་ལ་ད་ཝའི་ཕའི་ག་རེ་ཡོད་ར། ཡིན་ནའི་ན་ཝའི་ཕའི་འདི་ཕ་ཆོས་པ་འདི་སྙོབ་གོ་མ་ར་ཡ། ཕ་ཆོས་པ་འདི་མ་སླེབས་དུས་སྐབས་སུ་ལ་ད་སླེབས་གོ་མ་རེད་ལབ་ནས་བཞག་བྱས་འཇོག་ཡ། ཁ་ཅིག་ནི་སླེབས་གོ་མ་རེད་སླེབས་ལ་གཅིག་ཡོད་ར། ཐབས་ཤེས་ག་རེ་ཡོད་རེད་འདི་གང་བསམ་བློ་ཅིག་མ་བཏང་འཇོག་ཡ། ཕ་གི་བར་དུ་སླེབས་གོ་མ་རེད་ལབ་ནས་བཞག་བྱས་འཇོག་ཕྱི་ལོགས་ཀྱི་གཡས་གཡོན། དེ་ཡས་མས་ལ་མ་གཏོགས་ཅིག་ཡོད་ར། ཁང་པའི་གཡས་གཡོན་ལ་མ་གཏོགས་ཕར་ཕྱོགས་ཁང་པ་བར་དུ་སྙོབ་ཀྱི་མི་འདུག་ཡ། ད་ད་ལྟ་འདྲ་བོ་ཡིན་ན་ད་ང་ཚོའི་གི་བརྙན་འཕྲིན་ཅིག་བསྒར་བཞག་ཡོད་ར། འདི་ལ་ད་ང་ཚོ་ད་ཀེ་བལ་ནས་ཡོད་མ་རེད། ཨ་ནི་སླ་ང་ནས་ཡོད་མ་རེད། ད་ཌིཤ་ཊི་ཝི་ད་ང་ཚོའི་གི་ཝའི་ཕའི་མ་མཐུད་རང་མཐུད་ར། དེ་ཡིན་དུས་ད་ང་ཚོ་ཐབས་ཤེས་འདྲ་བོ་ཞིག་འཚོལ་བསྡད་ཡོད་ར་ཡ། ཨ་ནི་ཐབས་ཤེས་འཚོལ་དུས་སྐབས་སུ་ལ་ཨ་ནི་ཨ་ཅེ་བཀྲ་ཤིས་ཀྱིས་ཁ་པར་བཏང་བྱས་ལབ་སོང་། ང་རང་ཚོ་ཝའི་ཕའི་གཉིས་པ་མ་བསྒར་བ་བྱས་ར། ཝའི་ཕའི་གཉིས་མ་བསྒར་བ་བྱས། དེ་ལ་གཅིག་ཕ་གི་ལ་གཅིག་བྱས་ན་ཟླ་བ་ཟླ་བ་ལ་དེ་ལ་དངུལ་གཅིག་སྤྲད་དགོས་ར། ཕ་གི་ལ་དངུལ་གཅིག་སྤྲད་དགོས་ར་ཡ། ཨ་ནི་ག་ལ་གཉིས་གཉིས་སྤྲད་དགོས་ཁེལ་གྱི་འདུག་འདི་ཡིན་ད་ཝའི་ཕའི་ད་ག་རང་གཅིག་བསྒར་བྱས་འདི་གི་གཅིག་མཐུད་ནས་ཡོད་ར། ཕ་ཨེ་འདི་ག་རེ་ཡོད་རེད་ལབ་ནས་ཨ་བཀྲ་ཤིས་ཀྱིས་གཅིག་གོ་སོང་ཟེར་ར། མཐོང་སོང་ལབ་ཟེར་ཡ། ཨ་ནི་འོ་དེ་ཁྱོད་གཅིག་ལྟ་ད་ཟེར། འཚོལ་ད་ལབ་ཟེར་ཡ། ག་འདྲ་ག་འདྲ་རེད་དོ། འདི་ཡིན་དུས་སྐབས་སུ་ལ་ཨ་ནི་ང་ཁ་ས་ངེད་ཀྱི་ང་ཚོ་ནང་གི་སྔོན་མ་ཝའི་ཕའི་དང་པོ་བསྒར་མཁན་བྱོས་ར། ཁོ་ལ་ངས་ཁ་པར་བཏང་ཡིན་པ། ཁོ་ལ་ཁ་པར་བཏང་བྱས་ཨ་ནི་ང་ཚོ་ཝའི་ཕའི་འདི་ག་རེ་ཡིན། ཨ་ནི་ཁོ་འདི་ཕ་ཅིག་ག་རེ་གསར་པ་ཉོ་དགོས་ན་ཅ་ལག་ཉོས་ནས་ཕ་གི་ཅིག་ཨ་ནི་ཕ་གི་བར་དུ་སླེབས་པ་ཅིག་བཟོས་ཡིན། ཨ་ནི་ཁྱོད་དུས་ཚོད་སྟོང་པ་ཡིན་ན་ཤོག་ད་ལབ་ཡིན་པ། ཁོ་དང་པོ་འོ་ཟེར། དེ་ནས་ཉི་མ་ཁ་ཤས་ཅིག་ཡ་བྱེད་མ་སོང་། ཡང་ཡང་བསྐྱར་ཁ་པར་བཏང་ཡིན་པ། ཁ་པར་བཏང་དུས་ཙམ་པ་ཁོས་ལབ་སོང་ར། ཨ་ནི་ང་ཅ་ལག་ཡིན་འདི་ཉོ་དགོས་རེད། ཨ་ནི་མང་པོ་ཅིག་སྒོར་མོ་ཁྱོན་བསྡོམས་སྒོར་མོ་4000་འགྲོ་གི་རེད་ད་ཟེར་ང་ལ་ཡ། སྒོར་མོ་4000་འགྲོ་གི་རེད་ལབ་དུས་ཨ་ནི་ད་ངས་བསམ་ས་ནི་རའུ་ཊར་དེ་འཕྲུལ་ཆས་འདྲ་ཉོ་ནས་གོང་ཆེན་པོ་འགྲོ་ཡོང་གི་རེད་བསམ་སོང་ར། ཨ་ནི་སྒོར་མོ་4000་འགྲོ་གི་རེད་ལབ་ཟེར་ཡ། ཨ་ནི་སྒོར་མོ་4000་ད་དཔེ་གོང་ཆེ་དྲགས་རེད་ཟེར། ཨ་ནི་ཅོ་ཅོ་ཁོང་ཚོས་ལབ་ཟེར་ཡ། ཅོ་དེ་ནོར་དང་ཁོང་ཚོས་སྒོར་མོ་4000་གོང་ཆེ་རེད། ཨ་ནི་ཁོ་རང་གིས་ལབ་སོང་། ཁྱེད་རང་སྒོར་མོ་4000་གོང་ཆེ་དྲགས་ན་ཁྱེད་རང་འདི་ཉོས་ད་ཟེར། འདི་ནང་ལ་ཨེ་མ་ཛོན་ནང་ལ་ཁ་ས་མའི་སོར་ལ་འགྲོ་ན་རོ། ཨ་ནི་ཊི་པི་ལིང་ལ་བརྗོད་ར། འོ་དེ་ཉོས། ཨ་ནི་ངས་གར་ག་ལེ་འོ་ཟེར། ཁོ་གར་ལ་སྒོར་མོ་600་ཡིན་ཟེར། ཨ་ནི་ཡ་ཡ་ལབ་ར། འོ་དེ་འདྲའི་འདྲ་ཞིག་ཐག་ཆོད་རེད་ཡ། འདི་ཐག་ཆོད་དེ་ངེད་ཀྱི་ཡུ་ཊུབ་ནང་ལྟ་ཡིན་པ། ཊི་པི་ལིང་ལབ་ན་ག་འདྲ་ཡིན་མེད་དང་། ཨ་ནི་གུ་གལ་ནང་འཚོལ་བྱས་ང་ཚོ་ནང་ག་ལབ་དགོས་རེད། རའུ་ཊར་གཅིག་ནས་ས་ཆ་ག་བ་ག་ས་ཐོན་ཡོད་རྒྱུ་ག་འདྲ་བཟོ་དགོས་མེད། འདི་ཚང་མ་རྩད་གཅོད་བཏང་དུས་ཙམ་པ་ལ་ཁོ་འཕྲུལ་ཆས་ཅིག་དགོས་འདུག་འཕྲུལ་ཆས་དེ་ག་རེ་ཟེར་ན་ཝའི་ཕའི་ཨེགས་ཊེན་ཌར་ལབ་འདུག་ར། ངེད་ཀྱི་ཨེ་མ་ཛོན་ནས་ང་ཡི་སྒོར་མོ་1700་རེ་ཅིག་འགྲོ་སོང་ར། དངུལ་ངོ་མ་དེ་འདི་ལས་མང་ང་རེད་ཤག་ད་འདི་ཨོ་ཕར་རེ་འདི་ག་རག་གི་འདུག་གོང་ཆག་ནས་རག་གི་འདུག་འོ་དེ་འདྲའི་སྒང་ལ་ང་1700་ཙམ་ལ་རག་སོང་ར། ཡིན་ནའི་འདིའི་རེན་ཇི་དེ་དཀྱིལ་མ་དེ་རེད་ཤག་ར། འདི་ལས་མང་ང་ཡིན་དེ་གོང་ཆེ་ཡ་འདུག་འདི་ལས་ཡག་ཡ་འདུག་འདི་ལས་ཡང་ག་ལབ་དགོས་རེད། སྡུག་ག་ལབ་དགོས་རེད། ད་འདི་སྐྱོ་བ་འདྲ་བོ་ཞིག་སྐྱོ་ཡ་འདུག་གོང་ཁེ་ཡ་འདུག་ར། ད་ངེད་ཀྱི་ད་ལྟ་ང་ཚོ་དང་པོ་ཉོ་གོ་ར། འདི་གི་ངེད་ཀྱི་ད་ལས་ཀ་བྱེད་ཀྱི་ཡོད་ན་མེད་ན་ཐེ་ཚོམ་འདྲ་བོ་ཟ་བྱས་ངས་དཀྱིལ་མ་ཅིག་ཉོས། གོང་དཀྱིལ་མ་1700་ཙམ་འདྲ་བོ་ཞིག་ཉོས་ར། ཨ་ནི་འོ་དེ་ཉོས། ཊི་པི་ལིང་ལབ་འདུག་ཊི་པི་ངེད་ཀྱི་ད་ལྟ་འདི་ངས་ཟུར་ལ་སྟོན་བཞག་གོ་ར། ག་འདྲ་ག་འདྲ་ཡིན་མེད། ཊི་པི་ལིང་བྱས་ཡང་ཝའི་ཕའི་ཨེགས་ཊེན་ཌར་རེད་ལབ་ཀྱི་འདུག་ངེད་ཀྱི་ཨེ་མ་ཛོན་ནས་མངགས་ཡིན་པ། འདི་གི་ལས་ཀ་ག་རེ་བྱེད་ཀྱི་འདུག་ལབ་ན། ཁོ་ཁ་པར་ནང་ལ་ཁོ་ཨ་ནི་ཕ་ནི་ང་རང་ཚོ་ཤུབས་འདི་ཡོད་ར། བླུགས་ས་ཡོད་ར། བླུགས་ས་ཕྱི་ལོགས་རང་ལ་ག་རེ་ག་རེ་བྱེད་དགོས་མེད་ཚང་མ་འགྲེལ་བཤད་རྒྱག་ཤག་ར། ཁོ་རང་གིས་ཨེབས་ཅིག་ཌའུན་ལོཌ་བྱེད་དགོས་འདུག་འདི་ཆེད་དུ་ཡ། ཨ་ནི་ཨེབ་ལི་ཀེ་ཤན་ཅིག་ཌའུན་ལོཌ་བྱེད། ཨ་ནི་འདི་ནང་ལ་ཚང་མ་འདི་བླུགས་ར། མཐུད་བྱས་ཨ་ནི་ཨའི་ཌི་ཅིག་གསར་པ་བཟོ་དགོས་འདུག་སོ་སོ་འདི་ཆེད་དུ་ར། ཁོ་རང་ཚོ་འདི་སྟོན་གི་སྟོན་དགོས་འདུག་རེ་མེད་རེ་མེད་བྱས་ནས་ཡ། ཨ་ནི་ཨའི་ཌི་ཅིག་གསར་པ་བཟོས། ཨ་ནི་འདི་ནང་ལ་ཁོ་ཚོ་གིས་ཅིག་ཀོཌ་འདྲ་ཞིག་བཏང་འདི་ཕར་བླུགས་བྱས་ནས་ཡ། ཨ་ནི་འདི་གའི་ཚང་མ་ཅིག་ངེད་ཀྱིས་ད་ལྟ་གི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 ་བྱས་ནས་བླུགས་ཡིན་པ། ཨའི་ཌི་ཅིག་གསར་པ་ཡིན་གཅིག་མིན་གཅིག་བཟོ་དགོས་འདུག་གུ་གལ་ཨའི་ཌི་ཅིག་བཟོ་དགོས་འདུག་འདི་ཇི་མེལ་ཆགས་འགྲོ་གི་ར། ཇི་མེལ་འོ་དེ་ཇི་མེལ་འདི་སྒང་ལ་ནི་འདི་སླེབས་ཀྱི་འདུག་ག་རེ་ཟ། ཁོ་ཚོ་གི་ཨོ་ཊི་པི་ནམ་བར་འདྲ་ཞིག་སླེབས་ཀྱི་འདུག་འདི་ཕར་བླུགས་ཚུར་བླུགས་དེ་དཔེ་ལས་སླ་པོ་རེད་ཤག་ར། ཅིག་ང་ཁོ་ཚོ་གི་འདི་འགྲེལ་བཤད་རྒྱག་རྒྱུ་བརྗོད་ར། འདི་སྒང་ལོག་ལོག་བྱས་ནས་འགྲོ་ན་དཔེ་ལས་སླ་པོ་འདུག་ཤེས། དང་པོ་ད་མགོ་རྙོག་པོ་འདྲ་ཞིག་ཚོར་སོང་ང་། ཨ་ལས་ད་ངས་ཡུ་ཊུབ་ནང་ལྟ་དུས་ཙམ་པ་ལ་ག་རེ་ད་ཨའི་ཌི་འདྲ་བཟོས་ཟ་ལོ་བར་མགོ་རྙོག་པོ་ཐོག་ཡིན་ན་ཡང་ག་ལེ་ག་ལེ་བསྡད་བྱས་ར། སི་ཊེབ་བྷའི་སི་ཊེབ་གཅིག་གཅིག་བྱས་ནས་ཡ་རེ་མེད་རེ་མེད་བྱས་ནས་ཡག་པོ་བྱས་ནས་ལྟ་བྱས་ར། ཨ་ནི་བླུགས་བླུགས་བྱས་ན་ར་དཔེ་ལས་སླ་པོ་རེད་ཤག་ར། ངེད་ཀྱིས་འདི་བཟོས། འདི་གའི་ཚང་མ་མཐུད། ཨ་ནི་ཚང་མ་ཚར་ནས་ར། དང་པོ་དེ་ལ་ཁོ་རང་གི་ཝའི་ཕའི་ངོ་མ་བརྗོད་ར། ང་ཚོ་ཨ་མ་བརྗོད་ར། འོ་དེ་ཟུར་ལ་བཞག་ནས་མཐུད་ནས་ཨ་ནི་ཚང་མ་ལས་ཀ་བྱས་ཤག་ཐེངས་མ་གཅིག་མཐུད་ཚར་ན་ར། ཨ་ནི་ཁོ་དཀྱིལ་མ་ལ་བཞག་ཤག་ད་ང་ཚོ་གི་དཔེར་ན་ཆ་བཞག་ན་ནང་དེ་ལ་ཝའི་ཕའི་ངོ་མ་དེ་ཡོད་ན་ར། དེ་ལ་ལིང་ཀ་མེད་ན་ཡ། འདི་ང་ཚོ་གི་ད་ལྟ་འཕྲུལ་ཆས་གསར་པ་ཉོ་རྒྱུ་བརྗོད་ར། ཊི་པི་ལིང་ཀ་ལབ་བརྗོད་ར། འདི་དཀྱིལ་མ་ལ་བཞག་ཤག་འདི་གིས་ག་བྱེད་ཀྱི་འདུག་དེ་ནས་ཝའི་ཕའི་འཐེན་ནས་ར། དེ་ལ་ཁྲིད་ཀྱི་འདུག་དེ་ལ་མ་སྙོམས་ས་ལ་ས་ཆ་མ་སྙོམས་ས་ལ་མཐུད་ཐུབ་ཡས་ཅིག་འོང་དེ་བྱེད་ཀྱི་འདུག་ད་ང་ཚོ་རུ་ཆ་བཞག་ན་ང་ཚོ་འདི་ད་དེ་ལ་ཝའི་ཕའི་ངོ་མ་དེ་བསྡད་ཡོད་ར། ཨ་མ་དེ་ཕར་ཕྱོགས་དེ་ད་ནང་དཀྱིལ་མ་ལམ་ཁ་རེད་ར། འདི་བར་ལ་ཨ་ནི་ཅིག་ག་རེ་ར་འོ་དེ་ཡོད་མ་རེད། ཡིན་ནའི་ཕར་ཕྱོགས་ནང་ཟུར་གཅིག་ཡོད་ར། དེ་ལ་ངེད་ཀྱིས་མཐུད་བཞག་ཡིན་པ། དེ་ལ་མཐུད། ཨ་ནི་དེ་ནས་ཨ་ནི་ཕར་ཕྱོགས་ལ་སྤྲད་དགོས་རེད། ཡིན་ནའི་ཡང་སིག་ནལ་ར་རེཌ་སིག་ནལ་སྤྲད་ཀྱི་འདུག་སིག་ནལ་དམར་པོ་ལབ་ན་ད་དེ་ཡོད་ཤུགས་ཆེན་པོ་ཡིན་འདྲ་འདུག་འོ་དེ་སྤྲད་ཐུབ་མི་འདུག་ག་ཅི་ལབ་ན་འདི་དང་འདི་གཉིས་ཏིས་ཐག་རིང་དྲགས་ཤག་ང་ཚོ་ག་ཅི་ཟེར་ན་འདི་དཀྱིལ་མ་ཁོ་རང་ལ་ང་ཚོ་ད་སྒར་ས་འདི་ཡོད་མ་རེད་ཡ། འོ་འདི་ཡིན་ཙང་ཏིས་ཐག་རིང་དྲགས་ཡོད་ཟེར་འདུག་ཡིན་ནའི་ཡང་ག་ལ་བ་སིག་ནལ་འདི་དམར་པོ་ཡིན་ན་ཡང་ར་ཨ་ནི་དཔེ་ཡག་པོ་མཐུད་ཐུབ་འདུག་ད་ལྟ་ཨ་མ་གི་ཁ་པར་ནང་མཐུད་ཡོད་རེད། ཨ་ཁུ་ཁ་པར་ནང་ངས་མཐུད་ཡིན་པ་ཁ་སང་། ཨ་ནི་འདི་བརྙན་འཕྲིན་ནང་ལ་མཐུད་ཡོད་རེད། ཚང་མ་ཡག་པོ་དཔེ་ལྟ་ཡ་རག་གི་འདུག་ཡ། འོ་དེ་འདྲའི་འདྲ་བོ་རེད་ཤག་ལབ་ནས་ཞུ་ཡ་ཡིན། གལ་སྲིད་རྣམ་པ་ཚོ་ནང་ལ་ཡང་ཅིག་ཨ་ནི་ཡང་སྐུད་མེད་དྲ་བ་ང་ཚོའི་གི་ཝའི་ཕའི་མཐུད་བྱས་ས་ཆ་གཞན་པ་ལ་སྙོབ་ཀྱི་མེད་ན་ཡ། ཨ་ནི་ཡང་ཅིག་ཨེ་འདྲའི་འདྲ་བོ་འཕྲུལ་ཆས་འདྲ་བོ་ཞིག་ག་རེ་འདུག་གོང་ཆེན་པོ་མ་རེད་ཤག་ར། དཀྱིལ་མ་དེ་ཡིན་པ་ཡིན་ན་ཨ་ནི་སྒོར་མོ་1700་ཙམ་ལ་རག་གི་འདུག་ཡང་འདི་ལས་མང་ང་ཡོད་ན་ཡང་ཨེ་མ་ཛོན་ནང་འཚོལ་བྱས་ར། ཡང་ཅིག་ཡང་ག་འདྲ་ག་འདྲ་ཡོད་མེད་འཕྲུལ་ཆས་ག་རེ་ག་རེ་ཡག་པོ་ཡོད་མེད་དེ་ཡང་ཁྱེད་རང་ཚོ་དེ་ཡུ་ཊུབ་ནང་ལ་ལྟ་ཡ་འདུག་ང་མང་ཆེ་ཡུ་ཊུབ་ནང་ལ་ལྟ་གི་ཡོད། ཨ་ནི་ག་རེ་ག་རེ་རེ་ཊིང་ག་རེ་ག་རེ་ཡག་འདུག་ལ་ཁོ་ཚོ་གིས་གཉིས་གསུམ་ཉོས་ནས་འགྲེལ་བཤད་རྒྱག་གི་འདུག་འདི་ཉོས་ན་འདི་འདུག་འདི་ཉོས་ན་འདི་འདུག་ལ་འདྲ་རྒྱག་གི་འདུག་དེ་འདྲ་བྱས་ནས་ངེད་ཀྱིས་ཅིག་ཉོས་ནས་ནི་ལྟ་ཡིན་པ། ད་ལྟ་འདི་ལ་ངས་དཀྱིལ་མ་དེ་ཉོས་ཡིན་ར། དཀྱིལ་མ་དེ་ཏག་ཏག་འགྲོ་རེད་ཤི། ད་ལྟ་བར་དུ་ད་ཡག་པོ་འདུག་ཨ་ནི་ད་བེད་སྤྱོད་བཏང་བྱས་ཉི་མ་གསུམ་འགྲོ་དེ་ག་ཚ་ད་TP-Link དེ་སྔོན་ལ་སླེབས་སོང་། ང་ཚོ་བརྙན་འཕྲིན་མ་སླེབས་གོང་ལ་ཉི་མ་ཁ་ཤས་སྔོན་ལ་སླེབས་ས། ད་བདུན་ཕྲག་གཅིག་འགྲོ་ཞིག་འགྲོ་ཕལ་ཆེར་འོ་འདི་ག་ནས་ཨ་མ་གི་ཁ་པར་ནང་མཐུད་བཞག་ཡོད། འདི་ལས་ཀ་ཡག་པོ་བྱེད་འདུག་ཨ་ནི་བརྙན་འཕྲིན་སྐྱེ་ས་རང་ག་རོ། འདི་མཐུད་ནས་བརྙན་འཕྲིན་ལ་དཔེ་ཡག་པོ་མཐུད་ནས་ལས་ཀ་ཡག་པོ་བྱེད་ཀྱི་འདུག་ད་ག་རང་རེད་ཤག་ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། No.